སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16དང་། ཕྱི་ལོ་2020ལོའི་ཟླ་བ་12པའི་ཚེས་པ་1། རེས་གཟའ་མིག་དམར་དང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གཟའ་མིག་དམར་གྱི་ལས་རིམ་འདིའི་ནང་། རང་ལོ་29ཡིན་པ་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་གཅིག་ལྷག་སོང་ཡོད་ཀྱང་། ད་དུང་གར་ཡོད་ཤེས་རྟོགས་མེད་པར་གྱུར་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ཕྱི་ནང་མི་སྣ་གྲངས་120ནས་བགྲོ་གླེང་གཏམ་བཤད་གནང་གཏན་འཁེལ་བའི་གནས་ཚུལ། འོས་བསྡུ་འགེངས་ཤོག་བཀང་ཕྱོགས་སྐོར་ལ་ངོ་སྤྲོད་གནང་བའི་སྐོར་དང་། ཨོ་སི་ཀྲེ་ལི་ཡར་གནས་སྡོད་ལྕམ་ཨན་ཧེ་མིལ་ཊོན་དགོངས་པ་རྫོགས་སྐབས། ས་ཁང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩ་དོན་ལ་ཕན་པའི་ཚོགས་སྡེ་ཞིག་ལ་འབུལ་དགོས་པའི་ཞལ་ཆེམས་བཞག་པའི་གནས་ཚུལ་དང་། དབྱིན་ཡུལ་སྐུ་ཚབ་དོན་ཁང་ནས་རྒྱལ་སྤྱིའི་ནང་རྒྱ་ནག་གཞུང་ལ་གདོང་ལེན་དང་། བོད་དོན་གླེང་མོལ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཨ་མདོ་རྔ་བ་རྫོང་ཁ་ཤུལ་སྡེ་བ་ནས་ཡིན་པའི་སྣང་ཞིག་དགོན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས། ཕྱི་ལོ་2019ཟླ་བ་8པའི་ཚེས་པ་1ཉིན་རྔ་བ་རྫོང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ལྟ་གང་དུ་ཡོད་མེད་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་པར་ལོ་གཅིག་དང་ཟླ་བ་ཁ་ཤས་སོང་ཡོད་པ་རེད་འདུག་ཁོང་འཛིན་བཟུང་བྱས་པའི་སྐབས་ལ་གྲྭ་པ་གཞན་གཉིས་ཀྱང་འཛིན་བཟུང་བྱས་ཡོད་པ་དེ་གཉིས་ཉི་མ་ཁ་ཤས་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། རིན་ཆེན་ཚུལ་ཁྲིམས་ལགས་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་ལྷག་ཡོད་པ་དང་། དེའི་བར་ན་འདི་ལོའི་ཕྱི་ཟླ་3པའི་ཚེས་པ་23ཉིན་གྲྭ་རིན་ཆེན་ཚུལ་ཁྲིམས་ལགས་ཀྱི་ནང་མིར་བརྡ་ཐོ་ཞིག་འབྱོར་ཡོད་པ་དེའི་ནང་། རྒྱ་ནག་གཞུང་གི་ཁྲིམས་སྲོལ་ཨང་124བར་བརྒལ་ནས། རྒྱལ་ཁབ་ཁ་བྲལ་བྱས་པའི་ཉེས་དམིགས་ཡིན་ཚུལ་བརྗོད་པ་ལས། གྲྭ་རིན་ཆེན་ཚུལ་ཁྲིམས་ལགས་ཀྱི་གནས་སྟངས་གང་ཡིན་དང་། ས་གནས་གང་ཞིག་ལ་འཛིན་བཟུང་བྱས་ཡོད་མེད་ཀྱི་གནས་ཚུལ་གང་ཡང་ད་དུང་ཤེས་རྟོགས་བྱུང་མེད་པ་རེད་འདུག་སྤྱིར་དེ་སྔ་ཕྱི་ལོ་2018ལོར་ཁོང་གིས་སྐད་འཕྲིན་བརྒྱུད་བཙན་བྱོལ་དུ་ཡོད་པའི་བོད་མི་ཁག་ཅིག་དང་མཉམ་དུ་བོད་དོན་གླེང་སློང་བྱས་པར་བརྟེན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་མྱོང་ཡོད་པ་རེད་འདུག་དུས་རྒྱུན་གྲྭ་ཚུལ་ཁྲིམས་ལགས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་དོ་ཁུར་གནང་མཁན་ཞིག་ཡིན་པ་དང་། སྔ་ལོ་2019ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོར་ཁ་པར་བརྒྱུད་ཁོང་གིས་ཕྱི་རྒྱལ་དུ་ཡོད་པའི་བོད་མི་ཞིག་དང་མཉམ་དུ་གླེང་སློང་བྱས་པ་དང་། དེ་བཞིན་ཁོང་གིས་སྦྲག་ཁང་བརྒྱུད་ཕྱི་ལོགས་ཀྱི་དཔེ་ཆ་གལ་ཆེན་མང་དག་ཞིག་བོད་ནང་གི་ས་ཆ་ཁག་ཅིག་ལ་འགྲེམས་སྤེལ་གནང་ཡོད་པ་རེད་འདུག་ཕྱི་ལོ་2020ལོ་དེ་བཞིན་བོད་མིའི་སྒྲིག་འཛུགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ལས་རིམ་འདིའི་ཆ་ཤས་སུ་འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བདུན་ཕྲག་གཅིག་ཙམ་གྱི་རིང་ལ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་བཞི། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་འབྲེལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བཅས་དང་འབྲེལ་ནས། དྲ་རྒྱའི་བརྒྱུད་བགྲོ་གླེང་གོ་སྒྲིག་གནང་གཏན་འཁེལ་ཡོད་པ་རེད། བགྲོ་གླེང་ནང་རྒྱལ་ཁབ་འདྲ་མིན་19ནས་མཁས་དབང་དང་ཤེས་ཡོན་ཅན་སོགས་མི་གྲངས་120ནས་སྐད་རིགས་15འི་ཐོག་ལ་གསུང་བཤད་གནང་རྒྱུ་མ་ཟད། བོད་ཀྱི་ཆོས་བརྒྱུད་བླ་ཆེན་དབུ་ཁྲིད་རྣམ་པས་ཀྱང་བཀའ་སློབ་གནང་གཏན་འཁེལ་ཡོད་པ་རེད། ལས་རིམ་དབུ་འབྱེད་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་གསུང་བཤད་གནང་བའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་ཕྱི་ནང་གི་མཁས་པ་སོགས་ནས་བགྲོ་གླེང་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། བགྲོ་གླེང་ལས་རིམ་འདི་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་ཡོད་པ་རེད། རེས་གཟའ་མིག་དམར་འཆར་ཅན་དབུས་འོས་བསྡུ་ལས་ཁུངས་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་སྐོར་ལ་དྲ་རྒྱའི་བརྒྱུད་མང་ཚོགས་ལ་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་དང་འབྲེལ། འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་འགེངས་ཤོག་བཀང་ལུགས་བཀང་སྟངས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་པ་3ཉིན་གནང་གཏན་འཁེལ་ཡོད་པས། འོས་འཕེན་པ་སོ་སོའི་ངོས་ནས་འདེམས་སྒྲུག་བྱ་རྒྱུའི་འོས་མི་གི་གྲངས་ཚད་ཆོལ་ཁ་གསུམ་ནས་སྤྱི་འཐུས་10རེ་དང་། དེའི་ནང་ཉུང་མཐར་བུད་མེད་གཉིས་རེ་དགོས་ཡོད་པ། ད་ག་ནང་བཞིན་ཆོས་བརྒྱུད་ལྔ་ནས་སྤྱི་འཐུས་གཉིས་རེ་དང་བྱང་ཨ་རི་དང་ལྷོ་ཨ་རི་ནས་གཉིས། ཡོ་རོབ་དང་ཨ་ཧྥེ་རི་ཀ་ནས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ཁུལ་ནས་གཅིག་བཅས་སྤྱི་འཐུས་ཀྱི་འོས་བསྡུ་འགེངས་ཤོག་བཀང་ཚུལ་སྐོར་ལ་ངོ་སྤྲོད་གནང་སོང་། ད་དེ་རིང་ངས་དེ་ལ་ཡ་རྣམ་པ་ཚོ་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་ད་ཅིག་འབྱུང་འགྱུར་སྤྱི་འཐུས་ཀྱི་འོས་ཤོག་དེ་ཨ་ནི་ག་འདྲས་ཆགས་ཀྱི་ཡོད་མེད་དེ་དེ་རིང་ངས་དེ་ལ་ཡ་དཔེ་སྟོན་བྱས་བྱས་ནས་ གང་ལྟར་རྣམ་པ་ཚོ་ལ་ཡ་སྤྱན་འབུལ་འདུག་སེ་ཞུ་གི་ཡིན། རྣམ་པ་ཚོ་ལ་ཡ་ད་གང་ལྟར་ཅིག་གི་འབྱུང་ལ་ཉེ་བའི་གི་སྤྱི་ཟླ་དང་པོའི་གི་ཚེས་3་ཉིན་མོ་འདི་ལ་ཡ་འོས་ཤོག་འདི་འདྲས་རྣམ་པ་ཚོ་ལ་ཡ་ཆ་འཇོག་ཡོང་གི་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་ལ་ཡ་ཨ་ནི་ང་ཚོ་ད་དཔེར་ན་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ཆོལ་ཁ་རེ་ནས་ཀྱི་སྤྱི་འཐུས་10་བྱས། དེ་ནང་ལོགས་ནས་མ་མཐའ་ས་ལ་གཉིས་ངེས་པར་དུ་བུད་མེད་དགོས་རེད་ཟེར་དེ་ཡོད་རེད། བྱས་ཙམ་པ་ལ་ཡ་འདི་ཨ་ནི་ཁ་སང་འདི་སྔོན་ལ་ང་ཚོས་གསལ་བསྒྲགས་ཞུས་པ་ནང་བཞིན་བྱས་བྱས་ནས་འདི་བརྒྱད་ཀྱི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཕོ་བརྒྱད་བྲིས་གནང་པ་ཡིན་ནའི་རེད། མོ་བརྒྱད་བྲིས་གནང་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་ཕོ་མོ་མཉམ་བསྲེས་ཀྱི་ཐོག་ནས་བརྒྱད་བྲིས་གནང་པ་ཡིན་ནའི་རེད། གང་ལྟར་ག་འདྲས་བྲིས་གནང་པ་ཡིན་ནའི་རྣམ་པ་ཚོ་ཐུགས་འདོད་བྱས་བྱས་ཆོག་གི་རེད། གཉིས། གང་ལྟར་ང་ཚོ་དེ་ཟུར་དུ་བཏོན་བྱས་བྱས་ནས་དེ་ལ་ཡ་ཨ་ནི་བུད་མེད་རྐྱང་པའི་གི་འོས་མི་གཉིས་ཟེར་བྲིས་ཡོད་རེད། བྱས་ཙམ་པ་ལ་ཡ་འདི་གཉིས་འདི་ནང་ལོགས་ལ་ཡ་ཨ་ནི་ངེས་པར་དུ་བུད་མེད་རྐྱང་གནང་དགོས་རེད། ད་ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་རྣམ་པ་ཚོ་ལ་ཡ་འོས་ཤོག་འདི་འདྲས་ཟེར་ནས་ཆ་འཇོག་ཡོང་གི་རེད། ད་ལྟ་ད་ཨ་རི་རེད། ད་ག་ནང་བཞིན་གྱི་ཡུ་རོབ་རེད། འདི་གཉིས་གཉིས་ཀ་ལ་ཡ་ད་གང་ལྟར་ང་ཚོ་ཕ་གི་ལ་ཡ་ད་ལྟ་འདི་གི་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་དོན་ཚན་37་པའི་ནང་གསལ་ནང་བཞིན་བྱས་བྱས་ནས་ཨ་ནི་གང་ལྟར་ཅིག་ཨ་རི་དང་ད་གང་ལྟར་ཅིག་བྱང་ཨ་རི་དང་ཁེ་ན་ཌ་ཁུལ་ལ་ཡ་ཨ་ནི་གང་ལྟར་སྤྱི་འཐུས་གཉིས་རེད། ད་ག་ནང་བཞིན་ཡུ་རོབ་ཁུལ་ལ་ཡ་སྤྱི་འཐུས་གཉིས་རེད། ཨ་ནི་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་གི་ཨ་ནི་གང་ལྟར་འདུག་ཟེར་ནས་འོས་ཤོག་འདུག་ཟེར་ནས་རག་གནང་གི་རེད། དེ་ནས་ད་ལྟ་ད་ལྟ་དེ་གི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ཟེར་ཡ་དེ་ལ་ད་གང་ལྟར་ཅིག་འདིའི་ནང་ལོགས་ལ་ཡ་གང་ལྟར་སྤྱི་འཐུས་གཅིག་རེད། དེ་ལ་ཡ་འོས་མི་གང་ལྟར་ཅིག་གི་འོས་ཤོག་འདུག་ཟེར་ནས་ཐོབ་གནང་གི་རེད། གཞན་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་འོས་འཕེན་པ་སོ་སོའི་ངོས་ནས་འོས་དམིགས་འདེམས་སྒྲུག་བྱེད་སྐབས་འོས་དམིགས་རྣམས་ཀྱི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས་སོགས་ཁ་གསལ་འཁོད་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་སྤྱི་འཐུས་ཀྱི་ཐོག་ལ་ཡ་ཨ་ནི་འོས་ཤོག་འདུག་ཟེར་ནས་ཡོང་གི་རེད། འདི་ནང་བཞིན་བྱས་བྱས་རྣམ་པ་ཚོས་ད་གང་ལྟར་ཐུགས་སྣང་ནང་སྐྱེ་དགོས་ཡ་འདི་གལ་ཆེ་ཤོས་འདི་གང་ལྟར་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སུ་ལ་ཡ་འཕེན་པ་ཡིན་པ་ཡིན་ནའི་འདི་གས་འདི་སྔོན་ནས་རྣམ་པ་ཚོས་གྲ་སྒྲིག་གནང་ཡ་འདི་དཔེ་གལ་ཆེན་པོ་རེད། མཚན་ག་རེ་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་འདི་ཁོ་རང་ལ་ཡ་ཁྱིམ་ཚང་གི་མིང་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ལ་ཡ་ད་གང་ལྟར་ཅིག་གི་མཁས་པ་མཁས་མིང་འདི་འདྲས་ཡོད་རེད་པས། ད་གང་ལྟར་ག་རེ་ཡོད་པ་ཡིན་ནའི་འདི་གས་འདི་སྔོན་ནས་གྲ་སྒྲིག་གནང་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཕ་ཡུལ་ག་པ་ནས་ཡིན་པ་འདི་སྔོན་ནས་ཀྱི་གང་ལྟར་མཁྱེན་ཐུབ་པ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་སྡོད་གནས་འདི་རེད། ད་ལྟ་སྔོན་གྱི་ལས་གནས་ཡིན་ནའི་རེད། ད་ལྟའི་ལས་གནས་ཡིན་ནའི་རེད། འདི་གས་འདི་གང་ལྟར་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙམ་པ་འདི་བཞི་འདི་ད་གང་ལྟར་ཅིག་གི་སྲིད་སྐྱོང་ལ་ཡ་འོས་འཕེན་པ་ཡིན་ནའི་རེད། ད་ག་ནང་བཞིན་སྤྱི་འཐུས་ལ་འོས་འཕེན་པ་ཡིན་པ་ཡིན་ནའི་འདི་བཞི་འདི་ད་གནད་འགག་དཔེ་ཆེན་པོ་རེད། བྱས་ཙམ་པ་འདི་བཞི་པོ་འདི་ཡག་པོ་བྱས་སྦྱང་ཐུབ་པ་ཡིན་པ་ཡིན་ན་ཨ་ནི་འོས་ཤོག་འདི་རྩིས་མེད་ཆགས་ཀྱི་མ་རེད། བྱས་ཙམ་པ་ལ་ཡ་འདི་འདྲ་ཡིན་དུས་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས། ཨོ་སི་ཀྲེ་ལི་ཡ་མེལ་བོན་གྲོང་ཁྱེར་ཁུལ་དུ་བཅའ་བཞུགས་ལྕམ་སྐུ་ཨན་ཧེ་མིལ་ཊོན་ཞུ་བ་ཞིག་གིས་དགོངས་པ་རྫོགས་སྐབས། ཁོང་གི་ས་ཁང་རྒྱ་ཁྱོན་ཨེ་ཀ་7་དང་ཕྱེད་ཀ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩ་དོན་ལ་ཕན་པའི་ལས་དོན་ཆེད་འབུལ་དགོས་པའི་ཞལ་ཆེམས་བཞག་གནང་ཡོད་པ་རེད་འདུག་དེ་ཡང་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོན་ནས་ཀི་ལོ་མི་ཊར་35་མཚམས་སུ་ཆགས་པའི་ཤཱན་ཏི་ནི་ཀེ་ཏན་པཱརཀ་ཨེ་སོ་སི་ཨེ་ཤན་ཞེས་པའི་ཡེ་ཤུའི་ཆོས་ཚོགས་ཀྱི་འགན་འཛིན་ལྕམ་ཨན་ཧེ་མིལ་ཊོན་ལགས་དགོངས་པ་རྫོགས་སྐབས། ས་ཁང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩ་དོན་ལ་ཕན་པའི་ཚོགས་སྡེ་ཞིག་ལ་འབུལ་དགོས་པའི་ཞལ་ཆེམས་ནང་བཀོད་ཡོད་པ་བཞིན། ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནས་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ལ་འབྲེལ་བ་གནང་རྗེས། དོན་ཁང་ནས་ཆེད་མངགས་ས་ཁང་ཁེ་ལས་ཁྲིམས་རྩོད་པ་གླས་ཏེ། ཡེ་ཤུའི་ཆོས་ཚོགས་དེ་ཡི་འདས་པའི་ལོ་རྒྱུས་དང་རྒྱབ་ལྗོངས། ས་ཁང་དང་འབྲེལ་བའི་རྩོད་རྙོག་ཡོད་མེད། ས་ཁང་དེ་དོན་ཁང་ཁྱབ་འོག་འབྲེལ་ཡོད་ཨོ་སི་ཀྲེ་ལི་ཡ་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཁྲལ་ཆག་ཡང་གི་ཐོབ་ཐང་ཡོད་པས། བོད་ཀྱི་རིག་གཞུང་བསྟི་གནས་ཁང་གི་མིང་ཐོག་ལེན་ན་ཁྲིམས་སྒྲིག་དང་། ས་ཁང་བདག་པོའི་འདུན་པ་དང་མཐུན་གྱི་ཡོད་མེད་སོགས་ཞིབ་འཇུག་མཐིལ་ཕྱིན་པ་གནང་རྗེས། མཐའ་མར་ཨོ་སི་ཀྲེ་ལི་ཡའི་དབུས་ས་གཉིས་ཀྱི་སྐོར་སྲུང་ལས་ཁུངས་ནས། ད་ལྟའི་ཆར་ཆོས་ཚོགས་དང་ས་ཁང་བཅས་ལ་རྙོག་གླེང་གང་ཡང་མེད་པའི་མཐའ་སྡོམ་བཟང་པོ་བྱུང་བ་དང་། ས་ཁང་བདག་པོའི་འགན་འཛིན་ལྷན་ཚོགས་ངོས་ནས་ཀྱང་བོད་ཀྱི་རིག་གཞུང་བསྟི་གནས་ཁང་ལ་ས་ཁང་འབུལ་རྒྱུའི་ཁྲིམས་མཐུན་ཆ་རྐྱེན་ཡོངས་རྫོགས་ཚང་བའི་མོས་མཐུན་གཅིག་གྱུར་བྱུང་རྗེས། དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་སྙན་སེང་ཞུས་ཏེ། ས་ཁང་རྩིས་ལེན་ཆོག་པའི་བཀའ་འཁྲོལ་ཐོབ་རྗེས། དོན་ཁང་གི་འགོ་ལས་རྣམ་པས་ས་གནས་སུ་ཆེད་བསྐྱོད་གནང་སྟེ། ས་ཁང་རྩིས་བཞེས་དང་འབྲེལ་བའི་ལས་དོན་ཁག་འཐུས་ཚང་གནང་ཡོད་པ་རེད་འདུག་ས་ཁང་དེའི་ཁྲིམས་མཐུན་བདག་དབང་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་འོག་བོད་ཀྱི་རིག་གཞུང་བསྟི་གནས་ཁང་ལ་ཡོད་ཀྱང་། ས་ཁང་བེད་སྤྱོད་ཀྱི་དབང་ཚད་དེ་ཝིག་ཏོ་རི་ཡ་ས་གནས་བོད་རིགས་མཐུན་ཚོགས་ལ་གནང་རྒྱུའི་དགོངས་བཞེས་གནང་འདུག་མེལ་བོན་གྲོང་ཁྱེར་ཁུལ་དུ་ཡོད་པའི་ས་ཁང་དེ་ནི་རྒྱ་ཁྱོན་ཆེ་བ་མ་ཟད། ས་གནས་ཡུལ་སྐོར་སྤྲོ་འཆམ་འཁོར་སའི་བསྟི་གནས་ཤིག་ཏུ་འཁེལ་གྱི་ཡོད་སྟབས། མ་འོངས་ཡར་རྒྱས་གཏོང་རྒྱུའི་གཞི་ཆེན་པོ་ཡོད་པ་དང་། ས་ཁང་དེའི་ཐོག་མི་200་ཙམ་གྱི་ཤོང་ཚད་ཡོད་པའི་ཚོགས་ཁང་ཞིག་ཡོད་པའི་ཐོག་ཚོགས་ཁང་གི་རྒྱབ་ལོགས་ལ་ས་སྟོང་ཆེན་པོ་ཡོད་པར་བརྟེན། གན་ཡིག་གནང་སའི་ས་ཁང་དེའི་ཐོག་ལ་གསུང་ཆོས་དང་། ནང་ཆོས་སློབ་གཉེར་ཞབས་རིམ་གསོག་སྒྲུབ་ནང་བསྟན་གྱི་དུས་ཆེན་དང་འབྲེལ་བའི་ཡུལ་མི་ཚོ་ལ་ཡང་ཕན་ནུས་ཡོད་པའི་བྱེད་སྒོ་ཅི་རིགས་ སྐུའི་འཁྲུངས་སྐར་དུས་ཆེན་གཙོས་པའི་གཞུང་འབྲེལ་གྱི་མཛད་སྒོ་ཁག་བོད་ཀྱི་སྐད་ཡིག་སློབ་སྦྱོང་དང་རིག་གཞུང་འཁྲབ་སྟོན། བོད་ཀྱི་ལོ་གསར་གཙོས་པའི་བོད་མིའི་ཡུལ་སྲོལ་གོམས་གཤིས་དང་མཐུན་པའི་དུས་ཆེན་དང་མཛད་སྒོ། སྒེར་སོ་སོའི་སྐྱེས་སྐར་དང་གཉེན་སྒྲིག་བག་སྟོན། ཚོགས་པ་ཁག་གི་ཐུགས་སྤྲོ་སོགས་ཅི་རིགས་གོ་སྒྲིག་བྱ་ཆོག་གི་ཡོད་པ་རེད་འདུག་ས་ཁང་ཆགས་ཡུལ་གྲོང་ཁྱེར་དེར་ཕེབས་ཞོར་ལ། སྐུ་ཚབ་དོན་ཁང་གི་འགོ་ལས་རྣམ་པས་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་གྷེབ་རི་ཨེལ་ལ་ཧྥིད་བཟའ་མི་རྣམ་གཉིས་ཐུག་འཕྲད་གནང་ཡོད་པ་རེད་འདུག་སྐུ་ཞབས་གྷེབ་རི་ཨེལ་ལགས་བར་ལམ་ནས་ནད་མནར་ཚབས་ཆེ་ལས་དྲག་སྐྱེད་བྱུང་བ་ཞིག་ཡིན་པ་རེད། རིང་མིན་ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་དབྱིན་ཡུལ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་དྲ་རྒྱའི་བརྒྱུད་རྒྱལ་སྤྱིའི་ནང་རྒྱ་ནག་གཞུང་ལ་གདོང་ལེན་དང་བོད་དོན་གླེང་མོལ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་གཏན་འཁེལ་ཡོད་པ་རེད། བགྲོ་གླེང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་བཅས་ནས་སྐར་མ་90རིང་ལ་བོད་སྐད་ཐོག་ཨ་རི་དང་ཡོ་རོབ། ཨོ་སི་ཀྲེ་ལི་ཡ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སོགས་ནས་རྒྱ་ནག་གཞུང་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར་འབྱུང་འགྱུར་བོད་ཀྱི་གནས་བབ་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག་པ་མ་ཟད། དྲི་བ་དྲིས་ལན་ཡང་གནང་གཏན་འཁེལ་ཡོད་པ་རེད་འདུག་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་ཀྱིས་བགྲོ་གླེང་གཙོ་སྐྱོང་གནང་རྒྱུ་དང་། ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།